ལྷན་རྒྱས་སྐུ་ཁམས་བཟང་། ང་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། བདུན་ཕྲག་འདིའི་ནང་དུ་ཨ་རིའི་འདེམས་ཐོན་སྲིད་འཛིན་ཇོ་བྷའི་ཌེན་ལགས་ནས་དངོས་སུ་སྲིད་འཛིན་གོ་གནས་རྩིས་ལེན་བྱ་རྒྱུ་ལ་གྲ་སྒྲིག་གནང་བཞིན་པ་དང་། མ་འོངས་པར་ཁོང་གིས་གཞུང་འཛིན་སྐབས་ཀྱི་ཕྱི་སྲིད་དྲུང་ཆེ་དང་རྒྱལ་སྲུང་བློན་ཆེན། དཔལ་འབྱོར་བློན་ཆེན་སོགས་བསྐོ་གཞག་གནང་འཆར་ཡོད་པའི་མིང་ཐོ་ཞིག་གསལ་བསྒྲགས་གནང་ཡོད་པ་རེད། འོན་ཏེ་སྲིད་འཛིན་ལས་ཐོག་ཁྲོམ་མཆོག་གིས་འོས་བསྡུའི་མཇུག་འབྲས་ལ་ད་དུང་ངོས་ལེན་གནང་མེད་པ་དང་། མངའ་སྡེ་ཁག་གི་ནང་དུ་མུ་མཐུད་ནས་ཁྲིམས་གཏུག་གནང་བཞིན་པ་རེད། དེས་ན་ཐེངས་འདིའི་ཀུན་གླེང་ལས་རིམ་གྱི་ནང་དུ་འདེམས་ཐོན་སྲིད་འཛིན་ཇོ་བྷའི་ཌེན་ལགས་ཀྱི་བློན་ཆེན་བསྐོ་གཞག་དང་། མ་འོངས་པར་རྒྱ་ནག་ཐོག་འཛིན་པའི་སྲིད་བྱུས་སོགས་ཀྱི་སྐོར་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་དེ་དག་གི་སྒང་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། རྒན་ཚེ་བརྟན་དབང་ཕྱུག་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ་རྒན་ལགས། ད་དེ་རིང་ཁ་སང་ཨ་རིའི་ནང་དུ་སྲིད་འཛིན་འོས་འདེམས་ཆེན་མོ་གི་མཇུག་འབྲས་དང་འབྲེལ་བའི་རྩོད་རྙོག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ད་ལྟ་རྩོད་རྙོག་དེ་གི་གནས་སྟངས་དེ་ག་འདྲ་འདྲ་ཅིག་ཆགས་ཡོད་ན་དེའི་སྐོར་ལ་ཅིག་གསུངས་གནང་དང་། རེད། ད་དེའི་གནས་སྟངས་དེ་ཡིན་ན་ད་ལྟ་ད་དུང་མུ་མཐུད་བྱས་ཡིན་ན་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཁོ་རང་ལ་ཡང་ཕམ་ཉེས་བྱུང་སོང་ཅེས་དངོས་སུ་ངོས་ལེན་གནང་ཡོད་མ་རེད། ཡིན་ནའི་ད་རིང་གཟའ་འཁོར་འདི་གཟའ་ཟླ་བའི་ཉིན་ཁ་དེ་ཡིན་ན་ད་རྒྱུན་དུ་ག་ཚོད་རེད། ཨ་མི་རི་ཀའི་སྲིད་འཛིན་འོས་འདེམས་འདི་འདྲས་བྱས། འོས་འདེམས་བྱས་པའི་འབྲས་བུ་སྤྱིར་བཏང་གི་གྲངས་ཀ་ཚོ་ལ་གཞིགས་བྱས་ཡིན་ན་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་གིས་ད་དེ་ལ་ཐབས་ཤག་ཟེར་བྱས། གང་ལྟར་ཁོ་ཚོས་གནས་ཚུལ་གསལ་བསྒྲགས་བྱས་པའི་རྗེས་ལ་ཡིན་ན། ཨ་ནི་སྲིད་འཛིན་གྱི་ད་ཡོད་ཀྱི་སྲིད་འཛིན་དེས་ད་སྲིད་འཛིན་རྒྱལ་ཁ་ཐོབ་མཁན་དེ་ལ་ཡང་ཡིན་ན་དབང་ཆ་རྩིས་སྤྲོད་བྱེད་ཡག་གི་བཟོ་རེད། ད་དངོས་སུ་ད་རྩིས་སྤྲོད་བྱེད་དགོས་མ་རེད། དེ་ལས་རྩིས་སྤྲོད་བྱེད་ཡག་གི་ལས་ཀ་དེ་ཚོ་འགོ་བཙུགས་བྱས་ཡིན་ན། དེ་ཚོ་འགོ་བཙུགས་ཀྱི་རེད། ད་འདི་ད་ལྟ་བར་དུ་བཙུགས་ཐུབ་ཡོད་མ་རེད། དེ་ལས་ཡིན་ནའི་ཁ་སང་གཟའ་ཟླ་བའི་ཉིན་ཁ་དེ་ཡིན་ན། སྲིད་འཛིན་ཌོ་ནལ་ཁྲོམ་གྱིས་བཀའ་བཏང་གནང་བྱས་ཡིན་ན། ཨ་མི་རི་ཀའི་གཞུང་གི་ད་འབྲེལ་ཡོད་ལས་ཁུངས་མང་པོ་ཞེ་པོ་ཅིག་ཡོད་རེད། འདི་གས་དེ་ཡིན་ན་འགོ་བཙུགས་ཡོད་པ་འདྲ། འདི་ག་འདི་དམིགས་བསལ་ཡིན་ན་ད་རིང་གནས་ཚུལ་ཐོན་ཡག་བྱས་པ་ཡིན་ན། ད་ད་ལྟའི་ཅིག་དབང་ཆ་རྩིས་སྤྲོད་བྱས་ནང་ལོགས་ལས་འགན་གལ་ཆེན་པོ་ཅིག་ག་རེ་ཟེར་ན། ད་ཨ་མི་རི་ཀའི་རྒྱལ་སྲུང་དང་འབྲེལ་བ་ཡོད་པའི་ཉི་མ་རྟག་པར་ཅིག་ནི་སྲིད་འཛིན་ལ་ཡ་ཨ་མི་རི་ཀའི་གསང་བའི་ལས་ཁུངས་ཁག་གི་མཉམ་རུབ་ཐོག་ནས་ཡིན་ན་ཅིག་སྙན་སེང་ཞུ་གི་རེད། རྒྱལ་སྤྱི་རྒྱལ་ནང་གི་ཉེན་ཁའི་གནས་ཚུལ་དང་དེ་འདྲ་ག་རེ་ཡོད་མེད་ཅིག་དེ་ཡིན་ན་གཟའ་ཟླ་བ་ནས་འགོ་བཙུགས་བྱས་ཡིན་ན། སྲིད་འཛིན་ཌོ་ནལ་ཁྲོམ་ལ་ཡ་ཡིན་ན་སྙན་ཞུ་དེ་ཡིན་ན་ཕུལ་བའི་རྗེས་ལ་ཡིན་ན། སྐུ་ཞབས་བྷའི་ཌེན་ལ་ཕུལ་ཡ་དེ་འགོ་བཙུགས་ཀྱི་ཡོད་པ་འདྲ། བྱས་ཙང་ད་ལྟའི་དེ་འདྲའི་གནས་སྟངས་རེད། གཙོ་བོ་དེ་དེ་འདྲ་རེད་ཆགས་བསྡད་ཤག་ད་དེ་གི་སྲིད་འཛིན་གྱི་དབང་ཆ་རྩིས་སྤྲོད་བྱེད་རེས་ས་དེ་ཞེ་པོ་ཅིག་གི་ལས་ཀ་རྙོག་དྲ་ཚ་པོ་རེད། ཅིག་རྒྱལ་ཁབ་གཞན་པ་མང་ཆེ་དང་མ་འདྲ་ཡིན་ན་ཨ་མི་རི་ཀའི་ཆབ་སྲིད་ཀྱི་འགྲོ་སྟངས་རེད། ཅིག་གི་དཔེར་ན་ཆ་བཞག་པ་ཡིན་ན་སྲིད་འཛིན་གསར་པ་བྱོན་པའི་སྐབས། ད་ད་རིང་སྐུ་ཞབས་བྷའི་ཌེན་ཡིན་ན་ཟླ་བ་དང་པོའི་ཚེས་པ་20་ཐམ་པ་ནས་སྲིད་འཛིན་གནང་གི་ཡོད་རེད། དེ་མ་གནང་གོང་ལ་ཧ་ལམ་མི་4000་ཙམ་ཅིག་གིས་ད་གནད་ཡོད་མི་སྣ་100་ཅིག་མི་སྣ་མཐོ་རིམ་མི་སྣ་100་ཅིག་གིས་གནད་ཡོད་མི་སྣ་4000་ཙམ་ཅིག་གསར་པ་བསྐོ་བཞག་བྱེད་དགོས་ཀྱི་ཡོད་རེད། ཨ་མི་རི་ཀའི་གཞུང་གི་ནང་ལོགས་ལ་ཡ། བྱས་ཙང་ད་ཚོ་ལས་ཀ་དེ་ཚོ་རྙོག་དྲ་ཚ་པོ་དང་ཞེ་པོ་ཅིག་གི་ཨ་ནི་མང་པོ་རེད། ཨ་ནི་ད་ལྟ་ད་རིང་ད་བར་ཆད་མང་པོ་བྱུང་བ་དེ་ལས་མང་པོ་ཅིག་ཟེར་ཡ་བྱས་ན། ད་ལས་ཀ་དེ་ཚོ་ཡག་པོ་འགོ་ཚུགས་ཐུབ་ཤག་གཙོ་བོ་དེ་ཡིན་ན་སྐུ་ཞབས་བྷའི་ཌེན་དེ་སྔོན་ནས་ཡིན་ན་ད་ཅིག་གི་ཨ་མི་རི་ཀའི་གྲོས་ཚོགས་ནང་ཡིན་ནའི་རེད། སྲིད་འཛིན་ལས་ཁུངས་ཡིན་ནའི་རེད། ཕྱག་ལས་གནང་གི་ཉམས་མྱོང་ཞེ་པོ་ཅིག་ཡོད་ཙང་དེ་ཚོ་ལ་ཡ་དཀའ་ངལ་ཕལ་ཆེར་ཆེན་པོ་འཕྲད་ཨ་ཡོང་ཟེར་བྱས་མང་པོ་ཅིག་འདྲ་བཤད་འདུག་ལགས་སོ། ད་གཟའ་འཁོར་འདིའི་ནང་དུ་ལ་ཨ་རིའི་ནང་གི་གསར་འགྱུར་གལ་ཆེ་ཤོས་འདྲ་ཅིག་ཟེར་ན། ད་འདེམས་ཐོན་སྲིད་འཛིན་ཇོ་བྷའི་ཌེན་ལགས་ནས་ཁོ་རང་གི་གཞུང་འཛིན་སྐབས་ཀྱི་བློན་ཆེན་དེ་ཚོ་ད་སུ་དང་སུ་བསྐོ་བཞག་གནང་འཆར་ཡོད་པའི་གསལ་བསྒྲགས་དེ་ཆགས་ཡོད་ས་རེད། ད་འདེམས་ཐོན་སྲིད་འཛིན་ཇོ་བྷའི་ཌེན་ལགས་ནས་ད་ཁོ་རང་གཞུང་འཛིན་སྐབས་ལ་བློན་ཆེན་གལ་ཆེ་ཤོས་དེ་ཚོ་སུ་དང་སུ་བསྐོ་བཞག་གནང་འཆར་ཡོད་ན། རེད། ད་ད་རིང་ཉེ་དུས་རང་ད་རིང་བདུན་ཕྲག་འདི་ལ་ཡིན་ན། སྐུ་ཞབས་བྷའི་ཌེན་གྱིས་ཁོ་རང་གི་ད་སྲིད་གཞུང་ནང་ལོགས་ཀྱི་སྲིད་གཞུང་ནང་ལོགས་ཁོ་ཚོས་རིམ་པ་ཁ་ཤས་ཡར་བྱེད་ཀྱི་རེད། གཅིག་གིས་དཔལ་འབྱོར་གྱི་ལས་ཀ་གཙོ་བོ་བྱེད་མཁན་གྱི་ཨ་ནི་ད་ག་ཚོད་རེད་འདུག་པ་ལ། ཨ་མི་རི་ཀའི་ནང་ལོགས་ལ་ཡང་བློན་ཆེན་ལབ་ཀྱི་མ་རེད། བློན་ཆེན་མ་ལབ་ཡ་རྒྱུ་མཚན་གཙོ་བོ་ག་རེ་ཟེར་ན། བློན་ཆེན་ཟེར་དུས་སྤྱིར་བཏང་སྔ་མོའི་རྒྱལ་རྒྱུད་རེ་བརྗོད་ཡོད་པ་ཡིན་ན་རྒྱལ་པོ་བློན་པོ་དགོས་རེད་པ། ད་ཨ་མི་རི་ཀ་སྔ་མོ་ནས་རྒྱལ་རྒྱུད་མེད་ཙང་ཁོ་ཚོས་ཡིན་ན་དྲུང་ཆེ་ཟེར་ལབ་ཀྱི་ཡོད་རེད། དེ་འདྲ་སོང་ཙང་དྲུང་ཆེ་ཁ་ཤས་ཤིག་དང་། ཡང་གཅིག་གིས་རྒྱལ་སྲུང་དང་ཕྱི་འབྲེལ་འབྲེལ་བ་གི་འདི་དྲུང་ཆེ་ཁག་ཅིག་བསྐོ་ཡ་ཡོད་རེད། ད་ད་རིང་བདུན་ཕྲག་འདིའི་ནང་ལོགས་ལ་ཡ་ཡིན་ན་ཁོ་རང་གི་ད་དངོས་སུ་བསྐོས་ཐུབ་མི་འདུག་དེ་ལས་ག་ཚོད་རེད། མིང་འདོན་གནང་བྱས་མཐའ་མ་དེ་ཡིན་ན་ད་གྲོས་ཚོགས་གོང་མས་འདི་ལ་ཡ་མོས་མཐུན་བྱུང་བའི་རྗེས་ལ་ཡིན་མ་གཞི་ཁོ་ཚོ་དྲུང་ཆེ་ཆགས་ཀྱི་ཡོད་མ་རེད། བྱས་ཙང་ད་རིང་བདུན་ཕྲག་འདིའི་ནང་ལོགས་ལ་ཡ་ཡིན་ན་ཁོ་རང་གི་ཕྱི་སྲིད་ཀྱི་དྲུང་ཆེ་དང་། ཨ་མི་རི་ཀའི་ཨ་ནི་ས་ཆ་རྒྱལ་སྲུང་གི་དྲུང་ཆེ་དང་། ད་ག་ནང་བཞིན་ཁོ་རང་ལ་ཡ་ཡིན་ན་རྒྱལ་སྲུང་གི་སློབ་སྟོན་གནང་མཁན་དེ་ཡང་ཁོ་རང་དེ་ཡིན་ན་གྲོས་ཚོགས་གོང་མའི་ནང་ལོགས་ལ་ཡ་ད་ཆོག་མཆན་དགོས་ཀྱི་མ་རེད། ཐད་ཀར་བསྐོས་ན་འགྲིག་གི་རེད། ད་ག་མ་ཡིན་པས་ཡིན་ན་གཅིག་གི་ཨ་མི་རི་ཀའི་མཉམ་འབྲེལ་རྒྱལ་ཚོགས་ལ་ཞུགས་མཁན་གྱི་བློན་ཆེན་དང་། གང་ལྟར་ཨ་ནི་ཨ་མི་རི་ཀའི་ཨ་ནི་གསང་བའི་ལས་ཁུངས་ཁག་ལ་ཡ་ད་འཛིན་སྐྱོང་གནང་མཁན་གྱི་འགན་འཛིན་ཅིག་ཡོད་རེད། འདི་སོགས་པའི་མི་སྣ་འདི་ག་དེ་ཡིན་ན་བསྐོ་བཞག་གནང་ཤག་ད་བསྐོ་བཞག་གནང་པ་དེ་ཁོའི་ཁྱད་ཆོས་རེ་ཞིག་འདུག་བལྟས་པ་ཡིན་ན་ད། གཅིག་གི་རྒྱུན་དུ་ནས་ཨ་ནི་སྲིད་འཛིན་གསར་པ་ཕེབས་པའི་སྐབས་ལ་ཡ་དེ་ཚོ་བསྐོ་བཞག་བྱེད་དུས་སྲིད་འཛིན་དེ་མ་འོངས་པ་ལ་ཡ་སྲིད་ཇུས་ག་འདྲ་འཛིན་གྱི་ཡོད་མེད་དང་ལམ་ཁ་ག་འདྲ་འགྲོ་གི་ཡོད་མེད་དེ་ག་དེ་གུ་རོ་ཤེས་ཐུབ་ཀྱི་རེད། ད་དེ་ལ་ཡ་གཅིག་རིམ་པ་མང་པོ་ཞིག་ནས་བལྟ་ཡ་ཡོད་རེད། ད་རིམ་པ་གཅིག་ནས་བལྟས་པ་ཡིན་ན་དཔེར་ཆ་བཞག་ན་ད་ང་རང་ཚོས་ད་ལྟ་རང་གཅིག་བསམ་བློ་བཏང་བ་ཡིན་ན། ད་སྲིད་འཛིན་ཌོ་ནལ་ཁྲམ་སྲིད་འཛིན་བསྐོ་བཞག་གནང་པའི་སྐབས་ལ་ཡིན་ན། ད་ཕྱི་སྲིད་དྲུང་ཆེ་དེ་རིག་ཊི་ལར་སན་ཟེར་མཁན་དེ་ཁོ་རང་ཡིན་ན་ཕྱི་འབྲེལ་ལས་དོན་ནང་དུ་ཉམས་མྱོང་ཅང་ཡོད་མ་རེད་ལས། ཡིན་ནའི་བཟོ་ཚོང་ལས་ཁང་རྡོ་སྣུམ་བཟོ་ཚོང་ལས་ཁང་ཡིན་ན་ཨེག་སོན་དེ་འགོ་ཁྲིད་གནང་བྱས་ཉམས་མྱོང་ཞེ་པོ་ཅིག་ཡོད་མཁན་ཅིག་རེད། ད་ག་ནང་བཞིན་སྲིད་འཛིན་ཌོ་ནལ་ཊམ་གྱིས་ཡིན་ན་སྐབས་དེ་ཡིན་ན་དམག་དཔོན་དེ་མང་པོ་ཞིག་བསྐོས་གནང་བ་རེད། ད་དེ་ཚོ་དང་མ་འདྲ་ཡང་ད་རིང་ཨ་ནི་སྐུ་ཞབས་བྷའི་ཌེན་གྱིས་བསྐོས་གནང་བ་ཁོ་རང་གི་དྲུང་ཆེ་བསྐོས་གནང་བ་དེ་གའི་མང་ཆེ་ཞིག་ཡིན་ན་དེ་སྔོན་ནས་ཨ་མི་རི་ཀའི་ཨ་ནི་གཞུང་ནང་ལོགས་ལས་ཀ་ཞེ་དྲག་བྱེད་མྱོང་མཁན་ད་ཆེད་ལས་པ་ཟེར་བས་འདི་འདྲས་ཡིན་ན་མང་པོ་ཞེ་པོ་ཅིག་བསྐོས་པའི་བཟོ་འདྲ་འདུག་གཅིག་བྱས། གཉིས་པ་དེ་ཡིན་ན་ད་རྒྱུན་དུ་འཁོར་ནས་ཡིན་ན་གཅིག་གི་ད་དེ་ཚོ་མཐོ་རིམ་ཞེ་པོ་ཅིག་གི་འགོ་ཁྲིད་ཀྱི་ལས་ཀ་སོང་ཙང་མང་པོ་ཅིག་ཡིན་ན་ཁོ་རང་སོ་སོ་སྒེར་རང་ལ་ཡ་ཆབ་སྲིད་ཀྱི་ཕུགས་བསམ་ཟེར་ནའི་མི་འདུག་ཧམ་སེམས་ཟེར་ནའི་མི་འདུག་དེ་འདྲས་ཆེན་པོ་ཡོད་པ་མང་པོ་ཡོང་གི་རེད། ལྷག་པར་དུ་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་དང་དེ་ཡིན་པ་ཡིན་ན་དཔེར་ཆ་བཞག་ན་ད་ལྟའི་ང་ཚོའི་ཕྱི་སྲིད་དྲུང་ཆེ་མེག་ཕོམ་པེ་ཡིན་ན་ཁོ་རང་ད་འདི་སྔོན་ལ་ཡ་གྲོས་ཚོགས་འོག་མའི་འཐུས་མི་གནང་མྱོང་ཡོད་རེད། ཚོད་དཔག་རེ་བྱས་པ་ཡིན་ན་ད་ལྟ་ཁོ་རང་ཅིག་ཉི་མ་གཅིག་ཁོ་རང་རང་སྲིད་འཛིན་ལངས་དགོས་བསམ་པའི་འདི་ད་ཅིག་སེམས་ཤུགས་རེ་ཞེ་དྲག་ཡོད་སྲིད་ཀྱི་རེད་བསམ་གྱི་འདུག་ད་ད་རིང་ཕལ་ཆེར་ཅིག་གི་ཕྱི་འབྲེལ་དང་རྒྱལ་སྲུང་གི་འདི་ནང་ལ་ཡ་དྲུང་ཆེ་བསྐོ་བཞག་བྱས་པ་ཁོང་ཚོ་ཁ་ཤས་ཤིག་ནང་ལོགས་ལ་ཡ་ད་མི་ཁོང་ཚོ་དངོས་གནས་སྒེར་གྱི་བསམ་བློའི་ནང་ག་རེ་ཡོད་མེད་ད་ཧ་གོ་མ་རེད། སྤྱིར་བཏང་བྱས་པ་ཡིན་ན་ཁོང་ཚོ་མང་ཆེ་ཡིན་ན་འདི་སྲིད་དོན་པ་ཟེར་མཁན་རེད་མི་འདུག་ཅིག་རྒྱུན་དུ་ནས་ཅིག་གྲོས་ཚོགས་འཐུས་མི་དང་འདི་བྱེད་མྱོང་འདི་རེད་མི་འདུག་བྱས་ཙང་ཚོད་དཔག་བྱས་པ་ཡིན་ན་ཁོང་ཚོ་ཆབ་སྲིད་ཀྱི་འདི་ཞེ་པོ་ཅིག་མ་འོངས་པའི་འདི་ཕུགས་བསམ་ཆེན་པོ་འདི་ཞེ་པོ་ཅིག་ཡོད་ཀྱི་མ་རེད་བསམ་གྱི་འདུག་ད་འདི་དགེ་མཚན་དང་སྐྱོན་གཉིས་ཆ་ཡོད་རེད། དགེ་མཚན་ལ་ཆ་བཞག་པ་ཡིན་ན་ཁོང་ཚོ་ཕལ་ཆེར་ལས་ཀ་བྱེད་དུས་མཉམ་མཐུན་ཐོག་ནས་སོ་སོ་ཞེ་པོ་ཅིག་མདུན་ཐོན་མ་དགོས་ཡ་ལ་ཡ་ཕན་ཐོགས་ཞེ་པོ་ཅིག་ཡོད་ཀྱི་རེད། ལས་ཀ་ཡག་ག་ཡོང་གི་རེད། ཨ་ནི་ལས་ཀ་རྒྱུས་ཡོད་ཞེ་པོ་ཅིག་ཡོད་རེད། ད་ཡིན་ནའི་སྐྱོན་དེ་ཚོ་ཁ་ཤས་ཟེར་ན་ད་དེ་གའི་མང་ཆེ་བྱས་ན་སྔ་མ་ཨོ་བྷ་མ་གི་སྲིད་གཞུང་ནང་ལོགས་ལ་ཡ་མཐོ་རིམ་ལས་ཀ་གནང་མྱོང་མཁན་སྐད་ཆ་རེད་ཤག་གསར་གཏོད་ཀྱི་རང་བཞིན་དེ་ཞེ་དྲག་ཡོང་ཨ་ཡོང་ཟེར་བྱས་མི་སེམས་ཁྲལ་མང་པོ་བྱེད་མཁན་འདུག་ལགས་སོ་རྒན་ལགས། ད་འདེམས་ཐོན་སྲིད་འཛིན་ཇོ་བྷའི་ཌེན་ལགས་ཀྱིས་ད་དྲུང་ཆེ་དེ་ཚོའི་འདེམས་སྒྲུག་གནང་འཆར་ཡོད་པའི་ནང་ནས་ད་ཕྱི་སྲིད་དྲུང་ཆེ་གི་འོས་མི་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་ཞེས་པ་དེ་གལ་ཆེ་ཤོས་ཤིག་དང་ད་མི་མང་པོ་གི་དོ་སྣང་སླེབས་ས་ཞིག་ཆགས་འདུག་རྒན་ལགས་ནས་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་སྐོར་ལ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས། གཞན་ཡང་གལ་སྲིད་ཨན་ཐོ་ནི་བྷི་ལིན་ཁེན་དེ་ཁོ་མ་འོངས་པར་ཨ་རི་གི་ཕྱི་སྲིད་དྲུང་ཆེ་གི་གོ་གནས་ལ་འཁོད་པ་ཡིན་ན་ཅིག་ཨ་རི་གི་ཕྱི་སྲིད་ཐབས་ཇུས་ཐད་ནས་སྔར་དང་མི་འདྲ་བའི་འགྱུར་བ་ག་འདྲ་འདྲ་ཅིག་འབྱུང་སྲིད་ཀྱི་རེད་དགོངས་ཀྱི་འདུག་རེད། ད་སྐུ་ཞབས་ཐོ་ནི་བྷི་ལིན་ཁེན་ཟེར་མཁན་དེ་ཡིན་ན། སྐུ་ཞབས་བྷའི་ཌེན་དང་ཡིན་ན་ཅིག་ལས་ཀ་རྒྱུན་རིང་པོ་ཞེ་པོ་ཅིག་ལོ་20་རྩ་གྲངས་ཤིག་གནང་མྱོང་པའི་མི་ཅིག་རེད་ཤག་དེ་མ་ཟད་ཡིན་ན་ཁོ་རང་གི་ཁྱད་ཆོས་ཅིག་ག་རེ་འདུག་ཟེར་ན། ཁོ་རང་ཆུང་ཆུང་སྐབས་དུ་བ་ནས་ཡིན་ན་ཡུ་རོབ་ཞེ་དྲག་བཞུགས་བྱས་ཧྥ་རན་སི་བཞུགས་བྱས་ཧྥ་རན་སིའི་སྐད་ད་ལྟ་རྦད་དེ་ཁོ་ཚོས་ཆུ་རྒྱུག་རྒྱུག་རྒྱག་ཡ་ཡོད་པ་འདྲ། བྱས་ཙང་ཁྱོན་ཡོངས་ནས་བལྟས་པ་ཡིན་ན་ཁོ་རང་ཞེ་དྲག་གི་ཨ་ནི་ཡུ་རོབ་དང་མཉམ་དུ་འབྲེལ་བ་ཡག་པོ་ཉར་ཡ་དེ་དང་ཨ་མི་རི་ཀའི་ད་མཐུན་གྲོགས་རྒྱལ་ཁབ་དམངས་གཙོ་རྒྱལ་ཁབ་དེ་ག་མང་ཆེ་ཡུ་རོབ་ཡོད་རེད། དེ་ཚོ་དང་འབྲེལ་བ་ཡག་པོ་ཉར་ཡ་དེ་ཡིན་ན་ཞེ་པོ་ཅིག་གི་བསམ་བློ་ཤུགས་ཆེན་པོ་ཡོད་མཁན་ཅིག་ཡིན་ས་རེད། ད་ཡང་ག་ཚོད་རེད་ཅིག་སྤྱིར་བཏང་གི་ཕྱི་འབྲེལ་གྱི་བསམ་བློའི་ཐོག་ནས་བཤད་པ་ཡིན་ན་མི་མང་པོ་ཅིག་གིས་ད་སྐུ་ཞབས་ཨོ་བྷ་མ་ཨ་ནི་སྲིད་འཛིན་གནང་པའི་སྐབས་ལ་ཡིན་ན་ཁོ་རང་ཕྱི་སྲིད་དྲུང་ཆེ་གཞོན་པ་གནང་མྱོང་པ་རེད། དེ་ད་ག་ནང་བཞིན་སྐུ་ཞབས་བྷའི་ཌེན་གྱི་ལས་ཁུངས་ནང་ལ་ཕྱག་ལས་གནང་མྱོང་པ་རེད། དེ་ལས་ཡིན་ནའི་ཁོ་ཚོ་འདི་སྐབས་ཀྱི་སྐུ་ཞབས་སྲིད་འཛིན་ཨོ་བྷ་མ་གི་ཡིན་ན་ཕྱི་འབྲེལ་གྱི་མི་སྣའི་ནང་ལོགས་དང་བསྡུར་བ་ཡིན་ན་ཁོ་རང་ཕྲན་བུ་ཡིན་ན་ད་ཁོ་ཚོས་འདོད་པ་ཨིན་ཇི་ནང་ཧོ་ཀི་ཤི་ཟེར་བ་ཏིའི་ཙི་ལངས་ཕྱོགས་མཁྲེགས་པོ་འཛིན་མཁན་ཅིག་ཡིན་ས་རེད། དཔེར་ན་ཆ་བཞག་པ་ཡིན་ན་སི་རི་ཡ་ལ་ཡ་དེ་སྔོན་ལ་ཡ་སྲིད་འཛིན་ཨོ་བྷ་མ་གིས་ཁོ་རང་གིས་ད་ཉེན་བརྡ་བཏང་། ཉེན་བརྡ་བཏང་ན་ཁོ་ཚོས་རྩིས་མེད་བཏང་པའི་རྗེས་ལ་ཡིན་ན་ག་ཚོད་རེད་རྒོལ་རྡུང་བཏང་དམག་བརྒྱབ་ཡོད་མ་རེད། དེའི་སྐབས་དེ་ཡིན་ན་སྐྱོན་བརྗོད་གནང་མཁན་བྱས་བྱས་ག་ཚོད་རེད་ཏིའི་ཙི་ག་ད་ལངས་ཕྱོགས་མཁྲེགས་པོ་འཛིན་མཁན་ཅིག་ཡིན་ས་རེད། ད་འདི་ཏོག་ཙམ་བལྟས་པ་ཡིན་ན་ཁོ་རང་གིས་ངས་གཏམ་བཤད་འདི་སྔོན་ནས་ད་ཅིག་90་སྐོར་གྲངས་དུ་བ་ནས་ད་ཕྱི་འབྲེལ་དུ་བ་ལས་ཀ་གནང་མཁན་རྒྱུན་རིང་ཕྱིན་པ་རེད། དུ་བ་ནས་འདི་གཏམ་བཤད་གནང་ཕྱོགས་དང་ཁོ་རང་འདི་མང་པོ་ཅིག་བལྟས་པའི་བག་ཆགས་གཙོ་བོ་ག་རེ་འདུག་ཟེར་ན་ངས་ད་གིན་ཞུས་པ་ནང་བཞིན་རེད། ད་གང་ལྟར་ཨ་མི་རི་ཀའི་མཐུན་ཕྱོགས་ཀྱི་རྒྱལ་ཁབ་དེ་ཚོ་དང་མཉམ་རུབ་བྱས་བྱས་ཡིན་ན་ལས་ཀ་ག་རེ་བྱས་ནས་མཉམ་རུབ་བྱས་བྱས་བྱེད་རྒྱུ་བྱེད་དགོས་རེད་མི་ཤེས། ཨ་མི་རི་ཀ་གཅིག་པོ་གི་ད་སྟོབས་ཆེན་པོ་ག་ཚད་ཡོད་ནའི་ལས་གང་ལྟར་ལས་ཀ་སྒྲུབ་ཐུབ་ཀྱི་མ་རེད་ཟེར་ཅིག་ཁོ་རང་གི་བསམ་བློ་དེ་འདྲས་ཅིག་ཡོད་ས་རེད། ད་ཡིན་ནའི་ལས་མི་མང་པོ་ཅིག་ག་ད་སེམས་ཁྲལ་བྱས་ཅིག་ལྷག་པར་ད་ང་རང་ཚོ་བོད་པ་དང་དེ་ཚོ་ཡིན་ན། སྐུ་ཞབས་ག་རེ་དེ་བྷའི་ཌེན་བསྐོས་པའི་རྗེས་ལ་ཡིན་ན་ཡང་ཅིག་ཕྱི་འབྲེལ་སྲིད་ཇུས་དེ་ག་ཚོད་རེད། འཇམ་པོ་ཞེ་པོ་ཆགས་མི་ང་བསམ་ས་སེམས་ཁྲལ་ཡོད་པ་རེད། དེ་ལས་འདི་སྐུ་ཞབས་ཐོ་ནི་ཨ་ནི་བྷི་ལིན་ཀེན་གྱི་ཁོ་རང་གི་འདི་སྔོན་ཚོ་བལྟས་པ་ཡིན་ན་ཁོ་རང་ཏོག་ཙམ་མཁྲེགས་པོ་གནང་མཁན་ཅིག་རེད་ཤག་ལགས་སོ་རྒན་ལགས། ད་སྲིད་འཛིན་ལས་ཐོག་ཁྲོམ་མཆོག་གི་སྐབས་ལ་རྒྱ་ནག་དམར་ཤོག་ལ་སྲིད་ཇུས་མཁྲེགས་པོ་འཛིན་ཡོད་པ་དང་། ཁྱད་པར་དུ་ཚོང་དོན་དང་ཏོག་དབྱིབས་ནད་དུག་རེད། དེ་ནས་ཧོང་ཀོང་དང་ཤིན་ཅང་ཐའེ་ཝན་སོགས་ཀྱི་གནད་དོན་ཐད་ནས་རྒྱ་ནག་དམར་ཤོག་ལ་གནོན་ཤུགས་ཆེན་པོ་སྤྲད་ཡོད་རེད། ད་མ་འོངས་པར་གལ་སྲིད་འདེམས་ཐོན་སྲིད་འཛིན་ཇོ་བྷའི་ཌེན་ལགས་ཨ་རིའི་སྲིད་འཛིན་ལ་ཆགས་པ་ཡིན་ན། ཨ་རི་གིས་ད་རྒྱ་ནག་སྐོར་གྱི་སྲིད་ཇུས་དང་དམིགས་བསལ་ང་རང་ཚོ་བོད་སྐོར་གྱི་སྲིད་ཇུས་ལ་འགྱུར་བ་ག་འདྲ་འདྲ་ཅིག་གཏོང་སྲིད་ཀྱི་རེད་དགོངས་ཀྱི་འདུག་རེད། ད་ད་རེས་ཕལ་ཆེར་འདས་པའི་ཟླ་བ་ཁ་ཤས་ཤིག་ནང་ལོགས་ལ་ཡ་སྐུ་ཞབས་ཐོ་ནི་བྷི་ལིན་ཀེན་གྱིས་འདོད་པ་ལ་ཡ་གསར་འགྱུར་བརྒྱུད་ལམ་ཁག་འདོད་པ་ལ་ཡ་ཁོ་རང་གིས་གཏམ་བཤད་གནང་པ་དང་ད་ཡང་ཁོ་རང་རྩོམ་བྲིས་པ་དེ་མང་པོ་འདུག་དེ་ཚོ་གང་གའི་ནང་ལོགས་ད་ད་རེས་གལ་སྲིད་ཡིན་ན་རྒྱ་ནག་དེ་ཡིན་ན་ཨ་མི་རི་ཀའི་ཕྱི་འབྲེལ་སྲིད་ཇུས་ནང་གི་གནད་དོན་གལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་འདིའི་སྐོར་ལ་ཁོ་རང་བཀའ་མོལ་མང་པོ་གནང་ཤག་སྤྱིར་བཏང་རེད་ནས་ད་ག་ཚོད་རེད་ཅིག་རེ་རེ་བྱས་བྱས་དཔེ་མཚོན་ཞུ་མི་དགོས་བྱས། སྤྱིར་བཏང་རེད་ནས་བྱས་པ་ཡིན་ན་ད་ད་གིན་ཁོ་རང་གི་ག་ཚོད་རེད། ཕྱི་འབྲེལ་སྲིད་ཇུས་ཀྱི་བསམ་བློའི་བཏང་སྟངས་ཀྱི་རྩ་འཛིན་རེད་དེ་གཞི་བཞག་བྱས། རྒྱ་ནག་ལ་ཡ་ད་ཁ་གཏད་བཅག་ཡ་དེ་ཡིན་ན་ད་རེས་ཁ་སང་ཡིན་ན་ད་མ་བཅག་རང་བཅག་ཅིག་དང་ཡིན་གཅིག་མིན་གཅིག་བཅག་དགོས་ཡ་ཞིག་དང་། ཨ་ནི་འདི་སྔོན་གྱི་གང་ལྟར་སྔ་མོའི་ད་ཨ་མི་རི་ཀའི་ག་ཚོད་རེད་ཅིག་རྒྱ་ནག་དེ་ཏོག་ཙམ་བྱས་གཟབ་པོ་བྱས་བཞག་དཔལ་འབྱོར་ཡར་རྒྱས་ཕྱིན་ན་ག་ལེ་ག་ལེ་ཡར་རྒྱས་འགྲོ། ཨ་ནི་རྒྱལ་ཁབ་དེ་སྒོ་ཕྱེ། དམངས་གཙོ་ཐ་ན་དམངས་གཙོ་ཆགས་ཡ་རེ་བ་ཡོད་རེད་ཅིག་ཟེར་ཡོད་རེད་པ། འདིའི་བསམ་བློ་དེ་ཡིན་ན་ད་བསྡད་ཡོད་མ་རེད། དེ་ནས་ད་གང་ལྟར་གོམ་པ་གཅིག་གིས་སྤོས་བྱས་ད་ད་ལྟ་དུས་ཚོད་གསར་པ་ཅིག་ལ་སླེབས་པ་རེད། ད་ཡིན་ནའི་འདི་ལ་ཁ་གཏད་ག་འདྲས་བཅག་དགོས་ཡོད་མེད་ཐད་ལ་ཡ་ཁོ་རང་གི་ད་ལྟའི་ཨ་ནི་ད་ཡོད་ཀྱི་སྲིད་འཛིན་སྐུ་ཞབས་ཁྲོམ་གྱི་གང་ལྟར་སྲིད་ཇུས་འཛིན་སྟངས་ལ་ཡ་ཁོ་རང་ཡང་སྐྱོན་བརྗོད་ཤུགས་ཆེན་པོ་ཞེ་དྲག་གནང་མཁན་ཅིག་རེད་ཤག་གཙོ་བོ་དེ་ཡིན་ན་ཁོ་རང་ད་གིན་ག་ཚོད་རེད། ཁོ་རང་བསམ་བཏང་ཡག་རྨང་གཞི་འདི་གང་དེ་རེད། ཁོ་རང་གསུང་ཡ་བྱས་པ་ཡིན་ན་ད་ད་ལྟ་ཡིན་ན་སྲིད་འཛིན་ཁྲོམ་གྱིས་ད་ཅིག་རྒྱ་ནག་ལ་ཁ་གཏད་ཤུགས་ཆེན་པོ་བཅག་པའི་སྐབས་དེ་ཡིན་ན་དུས་མཚུངས་བྱས་ཡིན་ན་ད་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་རྒྱལ་ཁབ་ཀྱི་ད་ཨ་མི་རི་ཀའི་མཐུན་གྲོགས་རྒྱལ་ཁབ་ད་ལོ་མང་པོ་ལོ་60་མཉམ་རུབ་བྱས་པའི་དམག་ཆེན་གཉིས་པའི་རྗེས་ཀྱི་མཐུན་གྲོགས་རྒྱལ་ཁབ་དེ་མང་པོ་ཅིག་ལ་ཡ་ཕོག་ཐུག་བཏང་། ཨ་ནི་ཅིག་གི་ཕལ་ཆེར་དཔེར་ན་ཆ་བཞག་ན་ཚོང་གི་ཁྲལ་བརྒྱབ་པའི་སྐབས་ལ་ཡ་རྒྱ་ནག་ལ་བརྒྱབ། ཡང་ཧྥ་རན་སི་ལ་བརྒྱབ། འཇར་མ་ནི་ལ་བརྒྱབ། ཁེ་ན་ཌ་ལ་བརྒྱབ། ཉི་ཧོང་ལ་བརྒྱབ། ལྷོ་ཀོ་རི་ཡ་ལ་བརྒྱབ། དེ་ཚོ་གང་ག་ཁོ་རང་བྱས་ནོར་འཁྲུལ་རེད། ད་ད་ལྟའི་གལ་ཆེ་གལ་ཆུང་བརྩིས་བྱས་ཡིན་ན་གལ་ཆེ་ཤོས་དེ་རྒྱ་ནག་རེད། དེ་འདྲ་སོང་ཙང་གནས་ཚུལ་ཆུང་ཆུང་ཐོག་ལ་ཡ་མཐུན་གྲོགས་རྒྱལ་ཁབ་དེ་ཚོ་དང་མཉམ་རུབ་བྱས་བྱས་ཡིན་ན་ལས་ཀ་ག་རེ་བྱས་པ་ཡིན་ན་རྒྱ་ནག་ཁ་གཏད་ག་འདྲ་བཅག་དགོས་ཀྱི་ཡོད་ན་ལས་ག་ད་དེ་ཡིན་ན་མཉམ་རུབ་བྱས་བྱས་བཅག་ཡག་དེ་ཡིན་ན་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་བྱས་ད་ཁོ་རང་གི་རྩ་འཛིན་དེ་གཅིག་རེད་ཤག་གཉིས་པ་དེ་ཡིན་ན་ད་ད་ལྟའི་ཨ་མི་རི་ཀའི་གཞུང་དེ་མ་ཚང་རྒྱ་ནག་ལ་ཡ་སྐྱོན་བརྗོད་ཤུགས་ཆེན་པོ་ཞེ་དྲག་གནང་གི་ཡོད་རེད། དེ་ལས་ཡིན་ནའི་སྤྱིར་བཏང་ཆ་ནས་བཤད་པ་ཡིན་ན་འདས་པའི་ལོ་བཞིའི་ནང་ལོགས་ལ་ཡ་འགྲོ་བ་མིའི་ཐོབ་ཐང་ཟེར་དེ་ད་ཞེ་དྲག་གི་གླེང་སློང་ཤུགས་ཆེན་པོ་ཕྱི་འབྲེལ་སྲིད་ཇུས་ནང་ཞེ་དྲག་ཤུགས་ཆེན་པོ་ལྷག་པར་དུ་སྲིད་འཛིན་ཁྲོམ་གྱིས་ཞེ་དྲག་གནང་ཡོད་མ་རེད། ད་ཨ་མི་རི་ཀའི་ཕྱི་འབྲེལ་སྲིད་ཇུས་ནང་ལོགས་ལ་ཡ་འགྲོ་བ་མིའི་ཐོབ་ཐང་ཟེར་གལ་ཆེན་པོ་ཡིན་ཡ་ཟེར་དེ་ཡིན་ན་དེ་སྔ་ད་སྲིད་འཛིན་ཁ་ཏར་སྐབས་ནས་ཨ་ནི་འགོ་བཙུགས་བྱས་ད་གང་ལྟར་སྲིད་འཛིན་རིམ་པ་གཅིག་གིས་ཡིན་ན་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ད་བྱས་ཙང་འདི་སྐུ་ཞབས་ཐོ་ནི་ག་རེ་དེ་བྷི་ལིན་ཀིན་གྱིས་ཁོ་རང་གི་གཏམ་བཤད་གནང་པ་དེ་ཚོ་ནང་ལོགས་ལ་ཡ་ཡིན་ན་མ་འོངས་པར་ད་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཡིན་ན་ཨ་ནི་གང་ལྟར་ཕྱི་འབྲེལ་སྲིད་ཇུས་ནང་ལོགས་ཀྱི་གནད་དོན་གལ་ཆེན་པོ་ཅིག་ལ་བརྩི་ཡག་དེ་ཡིན་ན་གལ་ཆེན་པོ་ཞེ་པོ་ཅིག་ཁོ་རང་གིས་ངོས་འཛིན་བྱེད་ཀྱི་ཡོད་ཅེས་ཤུགས་ཆེན་པོ་གསུངས་བཞག་ད་བྱས་ཙང་ཀ་དེ་འདྲས་ཀྱི་རྐྱེན་པས་ཡིན་ན་ངས་བྱས་ན་བོད་ཀྱི་གནས་ཚུལ་སྐོར་ལ་ཡིན་ན་ད་ཅིག་ཨ་མི་རི་ཀའི་གཞུང་གིས་བཀའ་མོལ་གནང་ཕྱོགས་ཐད་ལ་ངས་བྱས་ན་འགྱུར་ལྡོག་ཏོག་ཙམ་ཞིག་འགྲོ་གི་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ད་འདས་པའི་ལོ་བཞིའི་ནང་ལོགས་ལ་ཡ་སྲིད་འཛིན་ཁྲོམ་གྱིས་རྒྱ་ནག་ལ་ཡ་ད་གནོན་ཤུགས་ཤུགས་ཆེན་པོ་ཞེ་དྲག་སྤྲད་གནང་བ་དེ་ལས་ཡིན་ནའི་དམིགས་བསལ་ཡིན་ན་ད་རྒྱལ་བ་རིན་པོ་ཆེ་མཇལ་ཁ་གནང་ཡ་དེ་གནང་ཐུབ་ཡོད་མ་རེད། ད་ག་ནང་བཞིན་ཡིན་ན་ག་ཚོད་རེད་ཅིག་གི་བོད་ཀྱི་ད་ཕལ་ཆེར་ཊི་བེཊ་ཟེར་བྱས་མིང་བཅས་ཕལ་ཆེར་བཏོན་གནང་ཡོད་མ་རེད། ད་ཡིན་ན་ལས་ཕྱི་སྲིད་དྲུང་ཆེ་དང་ཁོ་རང་ཚོ་དེ་དངོས་གནས་ཞེ་དྲག་ཤུགས་ཆེན་པོ་གནང་སོང་། ད་ཕལ་ཆེར་ངས་བྱས་ན་མ་འོངས་པ་ལ་ཡ་འགྲོ་བ་མིའི་ཐོབ་ཐང་རྒྱ་ནག་ནང་ལོགས་འགྲོ་བ་མིའི་ཐོབ་ཐང་ཨ་ནི་བོད་ནང་ལོགས་ད་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་ས་ཡིན་ན་བོད་སྡུག་ཤོས་ཅིག་རེད། དེ་འདྲ་སོང་ཙང་དེ་ཚོའི་སྐོར་ངས་བྱས་ན་ད་གཞན་པ་ག་རེ་དངོས་གནས་གནས་ཚུལ་ལ་ཡ་ཕ་གིའི་འགྱུར་ལྡོག་བཏང་ཐུབ་ཀྱི་ཡོད་ནའི་མེད་ནའི་ངག་ཐོག་ལ་ཡ་ད་གཏམ་གླེང་གནང་པའི་སྐབས་ལ་ཡིན་ན་ངས་བྱས་ན་ད་ཚིག་དེ་ཚོ་གོ་ཡ་དེ་ཚོ་ཡིན་ན་མང་རུ་འགྲོ་གི་རེད་བསམ་གྱི་འདུག་དེ་མ་ཟད་ཡིན་ན་ཁ་སང་སྐུ་ཞབས་བྷའི་ཌེན་གང་ལྟར་སྲིད་འཛིན་འོས་བསྡུ་གནང་པའི་སྐབས་དེ་ཡིན་ན་ཁོ་རང་གིས་གསལ་བསྒྲགས་སྤེལ་བའི་ནང་ལོགས་ལ་ཡ་ཡིན་ན་ཨ་ནི་ཁོ་རང་གལ་སྲིད་སྲིད་འཛིན་རྒྱལ་ཁ་ཐོབ་ཡིན་ན་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དང་ཡིན་ན་མཇལ་འཕྲད་ཞུ་གི་ཡིན་ཟེར་བྱས་ཁོ་རང་གིས་གསལ་པོ་ཞེ་དྲག་གསུངས་ཡོད་རེད། ངས་བྱས་ན་ཚོད་དཔག་བྱས་ན་ད་སྐྱབས་མགོན་རིན་པོ་ཆེ་དགུང་ལོའི་བགྲེས་པོ་ཕེབས་ཡོད་རེད། ད་ཡིན་ན་ལས་མི་ཨ་མི་རི་ཀ་ལ་ཡ་ཕེབས་ཡག་གཅིག་གཉིས་བྱས་ཏེ་ཕེབས་ཡག་བྱས་ཏེ་ཕལ་ཆེར་ཏན་ཏན་ཡོང་སྲིད་པ་རེད། དེ་འདྲ་སོང་ཙང་གཅིག་གིས་ང་རང་བོད་པའི་ངོས་ནས་བྱས་ན་ད་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་དགུང་ལོ་ད་ག་ཙམ་ཕེབས་པའི་སྐབས་དེ་ཡིན་ན་ད་ཨ་མི་རི་ཀའི་སྲིད་འཛིན་དང་ཡང་བསྐྱར་མཇལ་བྱས་ད་དེ་ཡིན་ན་ངས་བྱས་ན་བོད་པའི་ཆབ་སྲིད་དང་ང་རང་ཚོའི་ད་སྒེར་གྱི་ག་ཚོད་རེད་བསམ་བློའི་འདུ་ཤེས་དང་ག་ནས་བལྟས་པ་ཡིན་ན་ལས་སྐྱབས་མགོན་རིན་པོ་ཆེ་གིས་ཕལ་ཆེར་ཐུགས་སྣང་གལ་ཆེན་པོ་ཞེ་དྲག་གནང་གི་ཡོད་ཀྱི་རེད་བསམ་གྱི་འདུག་དེ་ཨ་མི་རི་ཀའི་སྲིད་འཛིན་དང་མཇལ་ཁ་གནང་ཡ་དེ་ཡིན་ན་ཞེ་དྲག་གི་མཚོན་དོན་གཅིག་པོ་མ་ཡིན་པར་གང་ལྟར་ད་ཅིག་ལོ་རྒྱུས་ཐོག་ལས་གང་ལྟར་ཐོ་གལ་ཆེན་པོ་ཅིག་བཞག་ཡ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་སྐབས་ཕེབས་པའི་སྐབས་དེ་ཡིན་ན་ཕལ་ཆེར་ཨ་ནི་ད་སྲིད་འཛིན་དང་བྷའི་ཌེན་གནང་པའི་སྐབས་དེ་ཡིན་ན་ངས་ཚོད་དཔག་བྱས་ན་ད་ཏན་ཏན་ཅིག་གི་ཡོང་མདོག་ཁ་པོ་རེད་བསམ་གྱི་འདུག་དེ་ཚོ་ཡིན་ན་གནས་ཚུལ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ལགས་སོ། ད་དུས་ཚོད་ཀྱི་དབང་གིས་ངེད་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་དགོས་ཁེལ་སོང་། རྒན་ལགས་ནས་བརྗོད་གཞི་དེ་དག་སྒང་ལ་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་། ཐུགས་རྗེ་ཆེ།